ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་ང་ཚོ་ཞོགས་ཀས་གདོང་པ་བཀྲུ་ཚང་མ་ཞིག་ནས་ད་ལྟ་ག་ལེ་ལབ་ན་བྷི་རེག་ཕ་སི་ཟ་ས་དེ་ལྷ་ས་ཀེ་ཧྥེ་ལེ། ལྷ་ས་ཀེ་ཧྥེ་ད་ནི་གོང་དུ་བསྟན་ས་ནི་ང་ཚོ་དེ་ད་ལྟ་ད་དེ་མེ་ནུ་ལྟ་ས་ཟིན་དེ་ཁ་ལག་དེ་ཚོ་ཨ་འདི་རོ་ཞིག་ཡོད་རེད། མེ་ནུ་ཡོད། འདི་འདི་རེད་ཤག་དེ་ལྷ་ས་ཀེ་ཧྥེ་རེད་ཤག་ལྷ་ས་ཀེ་ཧྥེ། འདི་ན་ང་ཚོ་ད་ལྟ་བྷི་རེག་ཕ་སི་ག་རེ་ག་རེ་མངགས་ཡིན་ལབ་ན། ཆུ་བཟང་དང་ང་གཉིས་ད་ལྟ་ལྷ་ས་ཀེ་ཧྥེ་ལྷ་ས་རེད། ལྷ་ས་ཊི་བེ་ཊན་བྷི་རེག་ཕ་སི། སོ་ཞིག་ངས་ཅི། ངས་འདི་མ་ལྟ་བས། ཨ་མེ་རི་ཀན་བྷི་རེག་ཕ་སི་མ་རེད། པུ་རི་མ་རེད། པུ་རི་ཞོགས་ཀས་སྔ་པོ་ཟ་ར་ཡང་དགོས་རེད་ཤག་ཡག་པོ་འདུག་ཡ། ཨ་ནི། ད་མེན་བྷི་རེག་ཕ་སི་དེ་ལྟ་ཡས་མ་ང་ཚོ་བོད་པ་ཅིག་ག་རེ་ཡིན་འདུག་ཨ་ནི། ཨ་ནི་ལྷ་ས་ལྷ་ས། ད་གས་མ་ད་འདི་ན་མཐོང་གི་འདུག་མཉམ་དུ། ཨིན་ཀླུ་ཌི་ཡོད་ས་འདི་ཚང་མ། ཨ་རེ། གཅིག་པ་འགྲོ་རེད་ཤོད། ཁ་རེ་ད་མེ་ནུ་ཁྱབ་བསྒྲགས་བཏང་ཡ་རེད། ཨའི། ད་ཞེ་དྲག་ང་ཤེས་ཀྱི་འདུག་ལ་ད་ལྟ་དེ་ཤེས་དེ་ང་ཡིན་པ་རེད། ལྷ་ས་ག་རུ་སྐྱེས་ཀྱི་ལྷ་ས་ཊི་བེ་ཊན་བྷི་རེག་ཕ་སི། ཆུ་བཟང་ང་གཉིས་དེ་གཉིས་ང་རེད། འདི་མ་རེད། འདི་རེད་བ། འདི་རེད། འདི་ནང་ཚང་མ་ཀོམ་བོ་འགྲོ་རེད་ད། ཨིན་ཀླུ་ཌི་ཡོད་རེད། ཨ་ལུ་དམ་ཊི་བེ་ཊན་བྷི་རེཌ་བོའིལ་ཨེག་ནི་ཆབ་བཞག་ཡོད་རེད། འདི་ཡི་གེ་ཡག་པོ་མཐོང་མི་འདུག་ཡི་གེ་ད་གསལ་པོ་ཞེ་དྲག་མི་འདུག་ཡིན་ནའི་ད་ད་ག་རང་རེད་ད་ཡོད། འདི་ན་ཡིན་ད་དེ་མཉམ་དུ་གེ་སི་གེ་སི་ད་མང་ཡག་པོ་ཡ་གེ་སི། མའིག་ས་དེ་བྱེད་དེ། ཨ་ནི། མའིག་སེམས་པ་སྐྱིད་པོ་རེད། མའིག་གཅིག་ཕར་དེ་སུན་ཕྱི་དེ་རེད། ཨོ། ངས་གདོང་པ་མཐོང་གི་འདུག་ལ། གདོང་པ་མཐོང་གི་འདུག་ང་ཚོ་ཁ་ལྷ་ས་ཀེ་ཧྥེ་སླེབས་ཡོད་ར་བྷི་རེག་ཕ་སི་ཟ། ཨ་ནི། ཡ་གཅིག་ཡག་པོ་ཟེར་འོ་དེ་སྒོ་རྒྱག་དུས་ར་དེ་ཡག་པོ་ཡག་པོ་ཡོད་རེད། ཡག་པོ་ཡོད་མ་ལབ་ད། ཡག་པོ་ཡོད་རེད། སྒང་དེ་ཡག་པོ་རེད། དེ་ལ་མི་མང་པོ་སླེབས་འདུག་ཨ་ནི་སྒང་དག་དྲིན་པ་སྒང་དེ་སྒོ་རྒྱག་དུས་ར། དེ་ལས་ཧོ་ནི་འདི་ཏག་ཏག་པོ་ལས། ང་ཆང་མོ་དགོས་ཡོད། ཆང་མོ་གཅིག་ང་། འདི་ཚོ་ལ་ཆང་མོ་སྤང་ཡ་ཡོད་ར། ཨ་མིན་ཞོགས་ཀས་གཅིག་བཏུང་འདི་ཚོ་ལ་བཏུང་ཡ་མེད། འདི་ཚོ་ལ་ཉིན་གུང་ཆུ་ར་བ་དང་ཇུས་ར་བཏུང་ཡོད། ཨ་ནི་འདི་རེད་ད། བྷི་རེག་ཕ་སི་དེ་ལྷ་ས་ཀེ་ཧྥེ་ཟ་ཡིན། ཟ་ཡིན་མིན་ཟ་ག་ལེ། རེད་ད་ད་རེས་ང་ཚོའི་ཊི་བེ་ཊན། ཨོ་བཀྲ་ཤིས་བདེ་ལེགས། ང་ཚོ་གསུམ་གྱི་བྷི་རེག་ཕ་སི་ཁ་ཁ་ང་ར། ངེད་ཀྱི་པུ་རི་དང་ཅ་ན་སྒོ་ང་ཇ་མངར་མོ་ང་ཡི། ཨ་ནི་ཁོ་རང་གཉིས་ཀྱི་ལྷ་ས་ཊི་བེ་ཊན་བྷི་རེག་ཕ་སི་ང་ར། ཨ་ནི་ད་ད་རེས་བྷི་རེག་ཕ་སི་མགྱོགས་པོ་མགྱོགས་པོ་ཟ་ར། ཨ་ནི་སར་པ་རའི་ཛི་ག་རེ་རེད་ཤི་ད་རེད་ད་རེས། ཁྱོད་མའིག་ཡ་གཅིག་དེ་ཡ་ཁྱོད་མའིག་གཅིག་དེ། མའིག་ཡ། ཡ་མ། ཡ་ད་བྷི་རེག་ཕ་སི་ལི་ར་ནི་ཚང་མ་དེང་དེང་བྱེད་གོ་ལགས་སོ། ཨོ་ད་ང་ཚོ་ཕའི་ནལ་ལི་ང་ཚོ་བྷི་རེག་ཕ་སི་སླེབས་ཚར་སོང་། དེ་ད་ད་ལྟ་ང་ཡིན་ཅི་བྷི་རེག་ཕ་སི་དེ་རེད་དེ། ལྷ་ས་ཊི་བེ་ཊན་བྷི་རེག་ཕ་སི། ལྷ་ས་བྷི་རེག་ཕ་སི། ཡེས། ངོ་ཅི་ག་རེ་ཨ་ལུ་པུ་རི། ཨ་ཅ་ནག་པུ་རི། མིང་ཚ་བ་རེད་ཤི། ཨ་ནི། ཅ་ན་པུ་རི་རེད། ཅ་ན་པུ་རི། ཨ་ནི། ད་ང་ཚོ་ཁ་ལག་ཟ་ཡི་ཟ་ཡི་བྱས་ཡིན། ཨ་ནི། བྱས་ནས་ང་ག་བ་འགྲོ་ཡི་འགྲོ་ཡི་ཡོད། ཨ་ནི་དེང་གི་དེང་གི་བྱེད་གོ། དེ་རིང་བི་ཌིའོ་འདི་ཡག་པོ་བྱས་ལ་ཚང་མ་ལ་རེ་བ་ཡོད། ལགས་སོ། ཨོ་ད་ང་ཚོ་ཡ་མུ་ན་ནས་རྒྱབ་ནས་དེ་ན་མོ་དེ་ལ་ད་མང་ཆེ་མོ་ཊ་བཞག་ས་ར། ད་ནི་དེ་ནས་ཡར་འཛུལ་ར་ནི་ཨེམ་ཊི་ནང་ལོགས་འཛུལ་ས་ཤོཊ་ཀཊ་ཡོད་ར་རྒྱབ་ནས་ཡོད། ཨོ་དེ་ནས་ཡར་འགྲོ་དེ་ཡོད་ཡོད། ཨ་ནི་ད་ད་ལྟ་ཁོ་རང་རྩམ་པ་དང་སིལ་མ་ཨོ་ཌར་ཅིག་སྤྲད་ས་ཨོ་འདི་ སྐྱེལ་ག་འགྲོ་དེ་ར། ཨོ་འདི་ས་ཆ་དེ་ག་ལ་ཡོད་ནི་ཡོད་མིན་ཚང་མ་དེང་གི་དེང་གི་བྱེད་གོ། ཨ་ན་ན་ལེ་ག་ལི་ཆུང་ཆུང་ཞིག་ཏུ་དེ་ནས་འགྲོ་བཞིན་པ་ཡིན། ལགས་སོ། ཨོ་ད་ལྟ་ང་ཚོ་ཆུ་བཟང་ཁོ་རང་རོགས་པ་སར་འགྲོ་དེ། འདི་ག་ཡོད་ན་ན་ད་ཨེམ་ཌི་ད་ན་མེན་གེ་ཊི་ཡར་འཛུལ་ར། དེ་ནས་ཡར་འཛུལ་ར་སྐབས་ཏུ་དེ་ན་ཡོད་ས་རེད་ཡོ། ཨོ་ནི་ཁྱེད་རྣམ་པ་སྟེང་ར་ཡར་ལི་ར་བྱས་ནས་སུ་ས་འགྲོ་ཡོད་མེད། ལགས་སོ། ཨོ་ད་ལྟ་ང་ཚོ་དེ་སྤྲེལ་དཀོན་མཆོག་སེ་ལུན་སླེབས་ཟིན་ཡིན། ཨ་ནི་ད་ད་ད་སྒོ་ནས་ཡར་འཛུལ་ར། ཨ་ནི་སི་ཊར་ཊིང་འོ་དེ་རེད། ཨ་ནི་དེ་ན་དེ་ལ་ཀའུན་ཊར་ཡོད་རེད། འོ་དེ་ལ་དེ་ན་སྤྲེལ་དཀོན་མཆོག་ཁོ་རང་ཞིག་སྤུན་ཀྱག་བུ་མོ་དེ་དེ་འོ་ར། འདི་སྐུ་མདུན་སྐུ་པར་བཞག་དོ། མཉམ་དུ་ད་ལྟ་སྤྲེལ་དཀོན་མཆོག་སྔོན་མ་སྐྱོ་བོ་དེ་ཚོ་རོགས་པ་བྱེད་ར་ད་ལྟ་བུ་དང་ཁོང་ཚོ་ཞིག་པར་ར་འདི་འགྲོ་ཞིག་བྱ་ཤག་ཨོ་ད་ཆུ་བཟང་ཁོ་རང་ཝའིབ་སྟེང་ཁོ་རང་ག་རེ་ག་རེ་བྱེད་མི་ཡ། འདི་དང་མཉམ་དུ་སྤྲེལ་སོ་ན་ད་མི་མང་ཆེ་ད་ལས་ཀ་བྱེད་ང་ད་ད་ཅི་སླེབས་ས་རེད། ང་རང་ནང་ལོགས་ད་ཅི་ཕེ་ཤལ་རུ་བྱེད་དེ་ར་དེ་བཞིན་བི་ཌིའོ་རྒྱག་ར་མ་སོང་། ཨ་ནི་ད་ལྟ་ཏེང་གི་ཏེང་གི་བྱེད་ཁོ་ཚོས་ལས་ཀ་ག་འདྲ་ག་འདྲ་བྱེད་ཡོད་མི་ཡ། ལགས་སོ། ཨོ་དེ་ད་དེ་མོ་རང་དེ་འདུག་མོ་རང་དེ་ན་གདོང་པ་ཝ་ཤི་བྱེད་ཟེར། མགོ་འགྲོ་ས་མགོ་འགྲོ་ས། ཨེ་ཤི། ཨ་ཅེ་ཚ། 10 minutes short. 10 minutes. 10 minutes. འོ་ད་ད་ལྟ་ཕའི་ནལ་ལི་ཆུ་བཟང་ཁོ་རང་དེ་འོ་འདི་ཆེད་དུ་པེ་ཌི་ཀིའུར་ལས་ད་ད་ལྟ་རྐང་པ་སེན་མོ་ཚང་མ་བཟོ་ཡ་ད་ནི་དེ་ཚོ་ཆེད་དུ་ཡ་མ་བཟོ་ནི་ཚར་ཚར་སོང་། ཨོ་ད་ད་འདི་རྐང་པ་གཙང་མ་བཟོ་དེ་རྐང་པ་ག་འདྲ་གི་འདི་གི་ཆེ་དེ་རེད་ལེ་ཆུ་བཟང་། མཉམ་དུ་མ་སཱ་ཇི་བཏང་ཡ། ད་ད་ཆ་ང་ཚོ་ཚར་ད་ཆུ་བཟང་ཁོ་རང་བ་རི་རེད། འདི། དེ་མིང་ག་ལ་སོང་། མིང་ག་རེ། པེ་ཏི་གི་རེད། པེ་ཏི་གི་རེད་མེ་རི་གི་རེད། པེ་ཏི་གི་རེད། མིང་དྲན་པ་བྱས་ཀྱི་པེ་ཏི་ག་རེ། པེ་ཏི་གི་རེད། ཨ། ང་ཚོ་སྤྱིར་བཏང་ནམ་རྒྱུན་ནས་ཞེ་དྲག་བྱེད་འོ་མ་རེད། མིང་དེ་ཚོ་ཡག་པོ་ཧ་གོ་མི་འདུག་ཁོ་རང་ཚོ་ནམ་རྒྱུན་དུ་ལས་ཀ་བྱེད་འོ་ར། དེ་ནས་མིང་ཡག་པོ་ཤེས་ན་ང་རང་དྲན་པ་བྱེད་འདུག་ཨོ་ད་དེ་དེ་ལ་བུ་མོ་ཅིག་དང་དེ་མོ་སྐྲ་རུ་ཞིག་བཟོས་འདུག་འདུག་ཨ་ནི་ད་ད་ག་རང་རེད། དེ་རིང་སྤྲེལ་དཀོན་མཆོག་རང་ཅིག་སེ་ལོན་ཧང་སང་ཡག་པོ་འདུག་ཨོ་དེ་མཉམ་དུ་ལ་ཨོ་སྤྲེལ་དཀོན་མཆོག་རང་དེ་རིང་ང་ལ་དཔེ་དེ་རིང་ཨོ་ང་རང་དེ་ཕེ་ཤལ་བྱེད་ར་དང་ཅི་འདི་ལ་ཕེ་ཤལ་ལས་མ་སོང་། འདི་ལ་སྙིང་ཐག་པ་ཐུགས་རྗེ་གནང་ན་ཡིན། མོ་རང་སྤྲེལ་དཀོན་མཆོག་ཞིག་དེར་དེ་ཨོ་སྤུན་ཀྱག་ལའོ་ར་སྤུན་ཀྱག་ཆུང་བ་རེད་ཤག་ཨོ་ལགས་སོ། ནི་ཐུགས་རྗེ་གནང་། ནི་དེ་རིང་གི་བརྙན་ཐུང་ད་ག་རང་ཙམ་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་།